ལྷན་རྒྱས་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ང་གཞས་པ་ཁ་རག་སྤེན་པ་ཡིན། ད་རིང་ངས་རྣམ་པ་ཚོ་ལ་ཡ་ང་ཚོའི་ཁུ་བྱུག་སེམས་ཅན་འདི་ཚོ་ཨ་ནི་ཡ་ད་ལྟ་ཉལ་བསྡད་ཤག་ཁོ་རང་ཚོ་གཉིད་དེ་སྤྲོ་བྱས་ངས་རྣམ་པ་ཚོ་ལ་ཡ་འགྲེལ་བཤད་རྒྱག་གི་ཡིན། ངོ་སྤྲོད་ཞུ་གི་ཡིན་འདུག་ལགས་སོ། མཉེས་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། བྱས། ད་འདི་ཚོ་བྱས། ཨ་ནི་དེ་པན་ཌ་པཱ་ལགས་ཨ་མ་ལགས་བྱས། ཕྲུ་གུ་བྱས། ཨ་ནི་Let it go, let it go བུ་མོ་འདི་བྱས། ཨེལ་ས་ལབ་ཀྱི་འདུག་དེ་མིང་ལ་ཡ། ཨེལ་ས་དེ་དུག་ལོག་དེ་ཡག་ཅིག་ཁོ་དེ་དུག་ཅིག་ཨེལ་ས་དེ་བྱས། ཨེལ་ས་བྱས། དེ་ནས་ནི། ཁོའི་མིང་ལ། ཁྲོན་པ་བྱས་ཤག་ཉིད་ཀྱི། ཁོའི་མིང་ལ་ཡ་ཨོ་ལ་ཕུ་ལབ་ཀྱི། ཌི་ཛི་ནི་ད་ལྟ། Let it go གི་དེ་པིག་ཅར་དེ་ནང་ལ་ཡ། ཨོ་ཡ། ཨ་ནི་ཁྱི་བཀྲ་ཤིས་བྱས། ཁྱི་དོན་གྲུབ་བྱས་གཉིས་ཆ། ཁྱི་བཀྲ་ཤིས་དང་ཁྱི་དོན་གྲུབ་གཉིས་ཆ་བྱས་ཏེ། ཅི་ལས་ན་ནི་བསྡད་ཤག་ཁོ་གཉིས། རོ་ཟེར། དེ་ཨེལ་ས་གི་སྤུན་ཀྱག་ཆུང་བུ་མོ་དེ་རེད། དེ་ཁོ་གཉིས་སྤུན་ཀྱག་རེད། ཨ་ནི་པན་ཌ་པན་ཌ། ཨོ་བ་ཇེ་སོ། ང་གཉིད་ཉལ་མ་བཅུག་ཅི་ག་བྱེད་སོ། ཁྱེད་རང་ཡ་ད་གཉིད་ཁྱེད་རང་དྲན་ནས་སླེབས་ཡིན་ལས་ཆ། ཨོ་ཡ་ཡ་ད་ང་ཉལ་གྱི་འདུག་ཡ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 ་ཁྱེད་ཅེས་སོ། ངའི་པཱ་ལགས་བཙུགས་ཤག་ལ་ཟེར་ཏེ། པཱ་ལགས། པཱ་ལགས་པཱ་ལགས་ཟེར། ཨོ་ད་ཉལ་ཉལ་ཤི་ལེ་ཏེ། ལགས་སོ་ལགས་སོ། ཨ་མ་ལགས་ནི་ཨ་མ་ལགས་བསྡད་དེ་བསྡད་ཤག་ཨ་མ་ལགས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 ། ག་རེ་བྱས་སོང་། ཉལ་མ་བཅུག་བྱས་ག་ཅིག་ཡོད་རེད། ད་ཉལ་ཉལ་སོང་། ད་ཉལ་བསྡད་ཤག་དེ། ང་ཚོ་ཉིན་གུང་གཉིད་ཁུག་ཡས་འདུག་ཉིན་གུང་ཉལ་ཡས་ཅིག་འདྲ་དུས་ཚོད་ཟེར་བ་འདི་རེད་ཤག་ཞུ་ཡས་ཡིན། ད་ཁོ་ཚང་མ་ཉལ་བསྡད་ཤག་དེ། ད་ངས་འདི་ཚང་མ་ཁོ་ཚོ་ཚང་མ་འདི་ངས་བཀྲུས་ཡིན་པ་ཅིག་འདི་བཀྲུས་ཡིན། ད་དེ་ཤ་ང་བྲེལ་བ་ཡིན་འདུག་རྣམ་པ་ཚོ་བེད། བྲེལ་བ་བྲེལ་བ་ཡིན། ད་དེ་ཁྱི་དོན་གྲུབ་རེད། ཁོའི་མིང་ལ་ཡ་ཁོའི་མིང་ལ་ཡ་ཁྱི་བཀྲ་ཤིས་བྱས། ཨ་ནི་ཁོས་ཁ་བྱས་སོང་ལ་ཟེར། དེ་སི་ཡར་ལངས་ནས་བསྡད་འོ་ལ་འོ་ལ་ཟེར་ནས་ཁོ་སི་ནོ་སི་ནོ་མེན་ར། གངས་ཀྱི་མི་བྱས། ཨ་ནི་དེ་ནས་ང་རང་ཚོའི་གི་དོང་མི་བྱས། པན་ཌ། དེ་ནས་རྟ་བྱས། དེ་ནས་རྟ། ད་དོ་བཤད་ད། ཚང་མ་སུན་བསྡད་དོ། ཨ་ལ་སི། ང་ཚོའི་བོད་པའི་གི་ཨ་ནི་དོམ་ཁྲ་གི་སེམས་ཅན་རེད་དེ།